ཤེས་ཀུན་གྱི་གཞིར། བྱང་ཆུབ་སེམས་དཔའ་བརྒྱད་ལ་ཕྱག་འཚལ་ལོ། རིན་ཆེན་རྣལ་འབྱོར་བཀྲ་ཤིས་སེང་གེའི་དབྱངས། བདེ་འབྱུང་ཕུན་སུམ་ཡིད་འོང་ཀ་མ་ལ། སྙན་གྲགས་དོན་དང་ཕུན་ཚོགས་དཔལ་གྱི་འོད། མི་ནུབ་རྒྱལ་མཚན་དབང་ཕྱུག་འཁོར་ལོ་སྟེ། རིན་ཆེན་རྣལ་འབྱོར་རྒྱུད་ཀྱི་ཆར་ས་ཀྱང་། ཕྱོགས་དུས་རྒྱལ་བ་ཁྱོད་ཀྱི་གདུལ་བྱ་ཀུན། དུས་གསུམ་ངོ་བོར་འདྲེན་པའི་འཕགས་པའི་རིགས། བཀྲ་ཤིས་ལྷ་མོ་བརྒྱད་ལ་ཕྱག་འཚལ་ལོ། ཚངས་པ་ཆེན་པོ་བདེ་འབྱུང་སེམས་དཔའི་དབང་། མི་གཏོང་བསྟན་དང་སྐྱེ་བོ་ཡོན་པོ་བཟང་། འཕགས་སྐྱེས་པོ་དང་ཀླུ་དབང་མི་བས་བཟང་། རྣམ་ཐོས་སྲས་དེ་ལྷ་རྫས་འཁོར་ལོ་དང་། ཏྲི་ཤཱུ་ལ་དང་མདུང་ཐུང་རྡོ་རྗེ་ཅན། པི་ཝང་རལ་གྲི་མཆོད་རྟེན་དེ་ཚོ་ཅན། ས་གསུམ་གནས་སུ་དགེ་ལེགས་བཀྲ་ཤིས་མཛད། འཇིག་རྟེན་སྐྱོང་བ་བརྒྱད་ལ་ཕྱག་འཚལ་ལོ། བདག་ཅག་བསྟན་དང་བྱ་བ་ཚོགས་པ་ལ། གེགས་དང་ཉེ་བར་འཚེ་བ་ཀུན་ཞི་ནས། འདོད་དོན་སྤངས་པའི་བསམ་དོན་ཡིད་བཞིན་འགྲུབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། བདག་ཅག་བསྟན་དང་བྱ་བ་ཚོགས་པ་ལ། གེགས་དང་ཉེ་བར་འཚེ་བ་ཀུན་ཞི། འདོད་དོན་སྤངས་པའི་བསམ་དོན་ཡིད་བཞིན་འགྲུབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། བདག་ཅག་བསྟན་དང་བྱ་བ་ཚོགས་པ་ལ། གེགས་དང་ཉེ་བར་འཚེ་བ་ཀུན་ཞི་ནས། འདོད་དོན་སྤངས་པའི་བསམ་དོན་ཡིད་བཞིན་འགྲུབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། གཅིག་གཉིས། གསུམ། ད་དེ་འདྲ་རེད་ཤག་དེ་ཁོ་དེ་ནས་ཚུར་གཅིག Hey, there's another bit. འདི་ཐབ་ཚང་རེད་ཤག་འདི་སྒེའུ་ཁུང་ཞིག་འདུག་རེད། ང་གཞས་ཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ཆུང་དུས་སྐར་ནས་ད་ལྟ་བར་དུ། ཉལ་ཁྲི་གཉིས་འདུག་དེ་ལ། ང་བཙལ་བས་ཀྱང་། དེ་ལ་ཁ་པར་ཞིག་འདུག་འདི་རུམ་གཅིག་དེ་འདུག་རུམ་གཅིག་དེ་ལ་རེད་ཤག་ནོར་བུ་རུ་དེ་སོང་། ཁྱོད་ལའིཊ་ལ་རིང་ཆུ་ཟེར། སེམས་ཅིག་སྐྱོ་ནས་ཁྱོད་ང་རྟག་པར་སེམས་སོང་། བཱ་ཐུ་རུམ་འདི་རེད་ཤག་ཤ་ཝར་ཆུང་ཞིག་འདུག་ད་བར་ཧང་ཡ་ཡ་Oh my god. ཡག་པོ་འདུག Check this out. This is in the toilet. This is a balcony with a tap water. More storage. More storage, and this is, oh, the མཆོད་ཁང་རོ་རེད་ཤག་རྒྱ་གར་གྱི་མཆོད་ཁང་། གང་ཡིན་པ་འདི་སྐད་ཀྱི་བྱིན་རླབས་ཡིན། སེམས་ཁྲལ་མ་གནང་། ད་མི་ཚེ་འདི་ངེད་ཀྱིས་ཤེས་སོང་། གང་འདྲ་ཞིག་ལབ་ན། ང་ཨ་མ་ཁྱེད་ཀྱི་བུ་ཆུང་དེ། Wow. Nice. ངེད་ཀྱི་གཞས་ཅིག་བཏང་བ་གཅིག་པོ། མི་ཚེ་སྐྱེལ་དུས་ག་དུས་ནས་ཀྱི་དྲན། ད་འདོད་ཁྱེད་ཀྱི་སེམས་ཆུང་དེ་ལ་ཕོག་བྱུང་ན། དགོངས་དག་ཨ་མ་ལགས། དཀོན་མཆོག་མ། ཚེ་འདི་ལ་ཁྱེད་ཐུག་པར་བསོད་ནམས་ཡིན། དཀོན་མཆོག་མ། བཀྲ་ཤིས་བདེ་ལེགས། དེ་རིང་གཞུང་འབྲེལ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ང་ཚོ་ད་ལྟ་དེ་ལ་རོགས་པ་བྱས་རེད་ལ། ང་ཚོ་ད་ལྟ་དེ་ ཀམ་པེ་ཤན་ད་བོད་ཀྱི་སྙིང་ནད་ཚོགས་པ་ཡི་ཀམ་པེ་ཤན་ཧོམ་རེད། ཨ་ནི་ད་ལྟ་དེ་ལ་ང་ཚོ་པུ་ཏི་ལི་གི་ཁོ་རང་གོ་ཀུལ་རོཌ་ཨོ་ཨེ་སིས་མོལ་རེད་ར། དེ་ནས་ནི་སྐར་མ་5་ལམ་ཁར། ཨ་ཚོ་འདི་གུ་གལ་མེབ་ཁ་ནས་ཐུག་ཡ་ཡིན། འདི་ང་ཚོ་གི་ད་ལྷག་པར་དུ་ད་མོན་གྷོ་ཁུལ་གྱི་མི་མང་མང་ཆེ་དེ་ལ་བཅར་གྱི་རེད། ཡང་ན་ཧུབ་ལི་ལ་ར། ཡིན་ནའི་འདི་མི་མང་ཚང་མ་ཆེད་དུ་ཡིན། བོད་མི་ཚང་མ་ཆེད་དུ་ཡིན། སུ་འདྲ་ཞིག་ན་ཡིན་ཏེ་ཀམ་པེ་ཤན་ཧོམ་ན་ནད་པ་དེ་ནས་སུ་འདྲ་ཞིག་ཡིན་ཚང་མ་དེ་ལ་ཕེབས་ཆོག་རེད། ག་དུས་ན་ང་ཚོ་སྒོ་དེ་ག་དུས་ན་ཕེབས་ནས་བཞག་གི་ཡིན། སུ་ཕེབས་ན་ཕེབས་ཆོག་ཞིག་འདི་ད་ང་ཚོ་ཡོད་དོ་དེ་ཀམ་པེ་ཤན་ཧོམ་གྱི་ལག་ཚོ་དེ་ས་ཆ་གང་ས་ནས་རྒྱབ་སྐྱོར་དཔེ་ཡག་པོ་རག་སོང་། ད་ང་ཚོ་ཀོ་ལི་གྷལ་བེ་ལ་ཀུ་པི་ཧ་མང་པོ་དེ་ཡིན་པ་ཆེ། དེ་མ་ཟད་སྦིར་དང་ཅུང་ད་ར་ལྡེ་ར་ལྡུན་རྡ་རམ་ས་ལ་བདེ་སྐྱིད་གླིང་ཚང་མ་ནས་དཔེ་ཡག་པོ་རག་སོང་། དེ་མ་ཟད་ང་ཚོ་ལས་སྣེ་རིན་པོ་ཆེ་ཆེ་ད་ལྟ་བདེ་ལེགས་ཅིལ་ཌེན་ཕའུན་ཌེ་ཤན་ཆེ་ལྷག་པར་དུ་ཊི་བེཊ་ཕན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་འདྲ་ང་ཚོ་གི་ཚོགས་པ་དེ་ནས་དོན་རྐྱེན་ཤེས་བྱས་ཚགས་ཚུད་པོ་ཡག་པོ་ཞིག་གྲུབ་སོང་། འདི་ག་ལེ་ཆེ། འདི་ལ་རྣམ་པ་ལྷན་རྒྱས་ཚང་མ་གིས་དེ་ལ་གོ་སྐབས་དེ་ཟིན་བྱས་ཚང་མ་དེ་ལ་ཕེབས་རོགས་གྱིས། སྤྱིར་བཏང་གི་ད་ལྟ་ཀམ་པེ་ཤན་ཧོམ་ལབ་ན་ད་ལྟ་ང་ཚོ་བྱམས་བརྩེ་ཁང་ལ་ད་བོད་ཀྱི་སྙིང་ནད་ཚོགས་པ་གི་བྱམས་བརྩེ་ཁང་ལ་དེ་ག་འདྲ་རེད་ལབ་ན་དེ་ལྷག་པར་དུ་ང་ཚོ་གི་ནད་པ་དང་ནད་གཡོག་ཆེད་དུ་རེད། ཡིན་ནའི་ཡང་ད་མཚམས་མཚམས་ཡང་ནད་པ་ནད་གཡོག་ག་དུས་ན་སླེབས་སྲིད་མ་རེད། སྟོང་པ་རོ་བྱས་རེད། དེ་དུས་ཙམ་ཡང་མི་དེ་ཚོ་ཡར་མར་འགྲོ་དུས་བསྡད་ས་རེད་བ། ཡར་མར་ལྷག་དོ་ཞོ་ཡོང་དུས་ཙམ་མོ་ཊ་མ་རག་བྱས་བསྡད་ས་མ་ན་ང་ཚོ་ར་ཐད་ཀར་དུ་བཅར་ན་ཡང་སྟོང་པ་ཡིན་ན་ང་ཚོ་ཁ་པར་བཏང་བྱས་འབྲེལ་བ་བྱས་ན་འགྲིག་རེད། ཡང་སྟོང་པ་ཡིན་ན་ང་ཚོ་དེ་ལ་ཕེབས་ན་འགྲིག་གོ་རེད། འདི་གོ་སྐབས་དེ་སྟོང་པ་ལྷག་ཡ་ལས་ད་མི་གཞན་པ་ལ་ཕེབས་ན་ཡག་པ་འདུག་འོ་དེ་བསམ་གྱི་འདུག་ར། གཉིས་པ་དེ་ང་ཚོ་དེ་ལ་སྤྱིར་བཏང་གི་བྱམས་བརྩེ་ཁང་ལས་དེ་ལ་ང་ཚོ་གི་རིན་མེད་ཐོག་ནས་ལ་རེད། དེ་ཡིན་ནའི་གི་ང་ཚོ་གི་མི་གཅིག་གཅིག་ལ་སྒོར་མོ་100་100་ཅིག་པ་པའི་ཕྱིན་ཉི་མ་གཅིག་ལ། ཁ་ཤས་ལ་ན་དེ་ང་ཚོ་ད་ཟས་འཐུང་ཡ་འགྲོ་དང་ད་འགྲོ་ཁང་དང་ཆ་ཚང་གལ་སྲིད་རིན་མེད་ཐོག་ནས་བཞག་པ་རེད་ཅིག་ཡིན་ན་ཡང་མི་གཞན་པ་ཡིན་ན་གི་ཚུར་ལ་ནད་པ་དང་ནད་གཡོག་ཡིན་ན་སུ་ཡིན་ན་རེད་སླེབས་ཡ་ལ་གི་དེ་ཞིག་འཚེར་པོ་རོ་ཅིག་ཆགས་ཆགས་ན་རིན་མེད་ཐོག་ནས་རེད། ད་དེ་ཁོ་ཕི་རི་ལ་རེད། ཡང་འོ་དེ་སླེབས་ཀྱི་འདུག་ལ་ཡང་མི་དེ་འཚེར་པོ་ཞིག་ཁ་ཤས་ཡོད་ར། དེ་ལ་སླེབས་ཡ་ག་ཞིག་འདི་ལ་གལ་སྲིད་སྟོང་པ་མེད་ཙམ་ཞིག་བཞག་བྱས་ན་ཡང་སོ་སོ་ཡིན་ན་གི་ཅིག་དེ་ལ་བེད་སྤྱོད་བྱེད་པ་རེད་ཅིག་ཡིན་ན་གི་ངས་སྒོར་མོ་དེ་ལ་ཀོན་ཊི་བྷིའུ་ཤན་ཅིག་ཡོད། ངེད་ཀྱི་དེ་ལ་སྒོར་མོ་བྱམས་བརྩེ་ཁང་ལ་ང་སླེབས་ནས་ངེད་ཀྱི་པེ་ཤ་ཅིག་ཉི་མ་གཅིག་ལ་ཨེ་འདྲ་སྒོར་མོ་100་ཞིག་སྤྲད་ཀྱི་ཡོད་ཟེར་ནས་སོ་སོ་ཡི་སེམས་པ་ན་ཚོར་བ་ཅིག་ག་རེ་ཡིན་ན་གི་ཆུ་ཅིག་བཏུང་ནས་སེམས་པ་བློ་བདེ་ཆོག་ཆོག་ཆགས་འདུག་ད་བཏུང་ཐུབ་ཐུབ་ཡ་ཨེ་འདྲ་རོ་ཅིག་བསམ་སོང་ར། འོ་དེ་ང་ཚོ་གི་སྒོར་མོ་100་ཅིག་སྟོང་པ་མེད་ཙམ་ཉི་མ་གཅིག་ལ་པ་པའི་ཕྱིན་ཡིན། ད་ལྟ་དེ་ལ་ཕེབས་པ་འདྲ་ཅིག་ཡིན་ན་སོ་སོ་གི་ལག་པ་སྟོང་པ་གཏོང་ས་ཡིན་ན་གི་འགྲིག་གོ་རེད། དེ་ལ་ང་ཚོ་ད་ཆུ་ཚོད་ཐབ་དང་ད་ལྟ་ཌ་རའི་རེ་ཤན་ནོ་ར་འབྲས་དཱལ་འགྲོ་དང་ར་ཇ་མ་འགྲོ་དང་ག་རེ་འདྲ་ཅིག་ན་ཌ་རའི་རེ་ཤན་ཚང་མ་མེན་ཊེན་ཡོད་རེད། ང་ཚོ་དེ་ལ་བཞག་ཡོད་རེད། སྣུམ་དང་ག་རེ་འདྲ་ཅིག་ན་སོ་སོ་གཅིག་ག་ཉོ་དགོས་ཡོད་མ་རེད། དེ་མ་ཟད་ད་ལྟ་ཆུ་ཚ་པོ་བཟོས་ཡིན་ན་རེད། ད་ཚང་མ་ཡོད་རེད། ད་དེ་རིང་ང་ཚོ་གི་བྱམས་བརྩེ་ཁང་གི་མཛད་སྒོ་ཆུང་ཆུང་ཅིག་གྲུབ་སོང་། ཚགས་ཚུད་པོ་ཡག་པོ་གྲུབ་སོང་། ཆུང་ཆུང་ཅིག་འདི་ལ་ང་ཚོ་གི་རོགས་པ་བྱེད་མཁན་ཞབས་ཕྱི་བསམ་གཏན་སྒྲོལ་མ་ལགས་བྱས། དོན་གྲུབ་སྒྲོལ་མ་ལགས་བྱས། དེ་ཚོ་ཚེ་ལྷ་ལགས་སེམས་རྒྱ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན།